འདི་ནང་ལ་པོ་ཏི་206་གི་ནང་ནས་ལོ་རྒྱུས་སྔ་ཕྱི་ན་སྨན་གཞུང་ཅི་འདྲ་ཅི་འདྲ་ན་ཡོད་དང་། ད་ལོ་རྒྱུས་སྔ་ཤོས་འདྲ་པོ་ཅིག་ཆ་མཚོན་ནས་བཤད་ན། ད་སྔོན་མ་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་བླ་སྨན་པ་དང་། དེ་ནས་མེས་ཨག་ཚོམ་ཅན་གྱི་བླ་སྨན་པ་དང་། ད་དེ་ཚོ་གི་སྐབས་ཀྱི་བྱུང་བ་གི་བི་ཇི་པོ་ཏི་ཁ་ཤས་དང་། ད་དེ་ཚོ་སྔ་ཤོས་འདྲ་པོ་ཅིག་རེད་ལ། སྔ་ཤོས་འདྲ་པོ་ཅིག་རེད། དེའི་འོག་ད་དེ་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐུ་དུས་ལ་དེ་ནས་རྗེ་བཙུན་གཡུ་ཐོག་རྙིང་མ་ཡོན་ཏན་མགོན་པོ་དང་། ལོ་ཆེན་བཻ་རོ་ཙ་ན་དང་། དེ་ནས་དེ་ཚོ་ཨོ་རྒྱན་རིན་པོ་ཆེ་པདྨ་འབྱུང་གནས་དེ་ཚོ་གི་བཀའ་དྲིན་མཛད། དེ་ནས་རྗེ་བཙུན་གཡུ་ཐོག་རྙིང་མ་ཡོན་ཏན་མགོན་པོ་གི། གཡུ་ཐོག་རྙིང་མ་ཡོན་ཏན་མགོན་པོ་གི་གསུང་འབུམ་འདི་ནང་ཡོད་རེད་བ་གི། རེད་ལ། ལགས་སོ་གི། འོ་དེ་དེ་པ་དེ་པ་རྒྱུད་ཀྱི་འདྲ་པོ་ཆ་མཚོན་བྱས་ན་ང་རང་ཚོ་བོད་ཀྱི་གསོ་བ་རིག་པ་གི་གཞུང་ལུགས་ཀྱི་རྩ་བ་ངོ་མ་དེ་དེ་རེད། རེད་རེད་ལ་རེད། དེ་བྱས་ཙང་དེ་གཡུ་ཐོག་རྙིང་མ་ཡོན་ཏན་མགོན་པོ་དང་ཁ་བྲལ་ཐབས་མེད་པ་ཅིག་རེད། ལགས་སོ་ལགས་སོ། དེ་ཡིན་དུས་ད་རིང་དེ་དེ་ཚོ་ཡོད་རེད། བྱས་ཙང་དེ་ཡིན་དུས་ད་རིང་ཧི་མ་ལ་ཡའི་རིག་མཛོད་ཚོགས་པ་དང་སི་ཁྲོན་མི་རིགས་དཔེ་སྐྲུན་ཚོགས་པ་དེ་གཉིས་ཀྱིས་མཉམ་འབྲེལ་བྱས་ནས་གསོ་བ་རིག་པའི་དཔེ་ཚོགས་འདི་འདྲ་པོ་ཅིག་བཏོན་ཐུབ་པ་དེ་ཧ་ཅང་གི་རླབས་ཆེན་བྱ་གཞག་ཅིག་ངོ་གནོང་མི་དགོས་པ། ད་འདི་ཧ་ཅང་གི་ང་ཡིན་ན་ནི་ད་དེ་དེ་ལས། ལགས་སོ། ཐུགས་རྗེ་ཆེ། ང་ལོ་77་རེད་དེ། ད་རིང་དེ་འདྲ་པོ་ཅིག་ང་གི་རླབས་ཆེན་གྱི་བྱ་གཞག་ཅིག་མཇལ་མ་སོང་། གི་བཀའ་དྲིན་དང་བྱིན་རླབས་ཀྱི་རོགས།